བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་1་དང་། ཕྱི་ལོ་2013་ལོའི་ཟླ་བ་11་པའི་ཚེས་4་གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་19་པའི་བཙུན་མའི་འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་བཙུན་མ་ཚོར་དམིགས་བསལ་མཇལ་ཁ་དང་བཀའ་སློབ་བཅས་སྩལ་གནང་བའི་སྐོར་དང་། རྡ་རམ་ས་ལའི་ས་གནས་འཐུས་ཚོགས་སྐབས་བདུན་པའི་དངོས་གཞི་འོས་བསྡུ་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་ཡོ་རོབ་རྒྱལ་ཁབ་ཁག་ལྔའི་ནང་བོད་དོན་ཞུ་སྐུལ་སླད་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། རྒྱ་ནག་ནང་རྟེན་གཞི་བྱས་པའི་ཁེ་ན་ཌའི་གཞུང་ཚབ་ཀྱིས་བོད་ནང་གཟིགས་སྐོར་ཕེབས་པ་དང་སྦྲགས། བོད་ཀྱི་དངོས་ཡོད་གནས་སྟངས་ལ་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་བའི་སྐོར། དེ་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པར་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་19་པའི་བཙུན་མའི་འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་བཙུན་མ་ཚོར་དམིགས་བསལ་མཇལ་ཁ་དང་བཀའ་སློབ་བཅས་སྩལ་གནང་འདུག། ད་སྒྲུབ་པ་ཉམས་ལེན་བྱེད་དགོས་དུས་ཙང་ནས་སྒྲུབ་པ་ཉམས་ལེན་བྱ་གལ་ཆེན་པོ་ཡིན་དུས་སློབ་གཉེར་ཐོན་ནས་རབ་ལ་ཨེ་ནི་ཅིག་བྱ་བྲལ་རོགས་བྱས་བྱས་ཨེ་ནི་ཚེ་དང་སྒྲུབ་པ་མཉམ་དུ་འགྲོ་ཡ་དེ་འདྲ་བྱུང་ན་རབ་རེད། ད་དེ་ཉུང་ཤས་ཉུང་ཤས་རེད་མ་གཏོགས་ཚང་མས་བྱེད་ཐུབ་ཀྱི་མ་རེད་ལ། ཚང་མས་བྱས་པ་ཡིན་ནའི་ཡང་བསམ་བཏང་དགོས་ཡ་ཞིག་རེད། གང་ལྟར་མི་རབས་ནས་མི་རབས་བསྟན་པ་ཁོ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་ད་སློབ་གཉེར་ཡང་ཐོན་ནས་ཡོང་བསྡད་པ་དེའི་དེ་གི་ཡང་ཅིག་བཙུན་དགོན་སོ་སོ་ནང་བསྡད་པ་ཡིན་ནའི་འདྲ། དགེ་རྒན་གྱི་འགན་འཁྱེར་ནས་ཨ་ནི་ཕར་སློབ་ཁྲིད་བྱ། ད་ཅིག་བཙུན་མའི་དགོན་པ་མང་ཆེ་གི་དཔེ་ཆ་ཁྲིད་མཁན་རབ་བྱུང་ཆགས་བསྡད་ཀྱི་ཡོད་རེད། དགེ་སློང་ལ་རེ་དགོས་ཀྱི་ཡོད་རེད། ད་གཞུག་གུ་དགེ་སློང་ལ་རེ་མ་དགོས་བྱས་བྱས་ཁྱེད་རང་ཚོ་དགེ་སློང་རང་ཉིད་ཀྱི་ད་ཨ་ནི་ད་ངས་མཁན་པོ་དེ་ནང་ཚ་ཡོང་ཐུབ་ཡ་མེད་ནས་གང་ལྟར་ཨ་ནི་སློབ་དཔོན་བྱས་ནས་སློབ་ཁྲིད་དགེ་རྒན་དེ་བཙུན་མ་རང་གི་ཐོག་ནས་ཐོན་ཐུབ་པ་ཅིག་དེ་བཙུན་དགོན་ཚོའི་ནང་ལ་སློབ་ཁྲིད་བྱེད་ཡག་གི་དགེ་རྒན་ལས་འགན་བྱེད་པ་ཙམ་དུ་མ་ཟད་པའི་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་ཆོས་དགེ་བཙུན་མ་དེ་འདྲ་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་ཡོད། འདི་གལ་ཆེན་པོ་འདུག་ཁོ་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཆོས་འགྲེལ་བཤད་རྒྱག་མཁན་རབ་བྱུང་མ་དེ་འདྲ་བྱུང་བ་ཡིན་ན་འདི་ཏན་ཏན་ཕན་ས་རེད། འདི་གལ་ཆེན་པོ་ཞིག་འདུག་ཨ་ནི་ཕྱི་རྒྱལ་གྱི་ཆོས་ཚོགས་ཁག་དེ་བ་ལ་ཡིན་ནའི་གཏན་བུད་མེད་ཀྱི་ཐོག་ནས་ཅིག་གི་ནང་ཆོས་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་བྱུང་བ་ཡིན་ན། དཔེ་གལ་ཆེན་པོ་འདུག་ཤེས་སོང་ཨ། ས་ད་རབ་ལ་ཚེ་གཅིག་སྒྲུབ་ལ་ཞོན་ནས་འགྲོ་བསྡད་ཡ། ད་དེ་རིམ་པ་གཉིས་པ་དེ་སློབ་ཁྲིད་ཀྱི་འགན་འཁྱེར་ནས་བཙུན་དགོན་རང་ཉིད་ནང་ལ་ཡིན་ནའི་རེད། ཡང་ཅིག་སློབ་གྲྭ་ཁག་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལ་ཡིན་ནའི་རེད། དེ་འདྲའི་བོད་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དེ་ཅིག་སེམས་ལ་བཞག་ཤེས་སོང་ཨ། ཨ་ནི་སྡུག་ས་ཞིག་ནས་བཤད་པ་ཡིན་ན། གལ་སྲིད་ཅིག་ཆོས་མགོ་མ་ཐོན་ནས་སོ་སོ་ནང་གི་ཨ་མ་བྱས་བྱས། ཡང་དངོས་གནས་དྲང་གནས་ཀྱི་ནང་ཁྱིམ་འདིའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་སོ་སོའི་སྤུ་གུ་ཚོ་ཆུང་ཆུང་སྒང་ནས་ནང་ཆོས་ངོ་སྤྲོད་བྱས་ནས་བསླབ་ཐུབ་པ་ཅིག་དེ་འདྲ་ཞིག་བྱུང་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོའི་ཆ་ལ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་སྤུ་གུ་ཆུང་ཆུང་ཚོའི་ཀླད་པའི་ནང་ལ་སངས་རྒྱས་ཀྱི་དེ་ཆོས་ཀྱི་འགྲོ་སྟངས་དེ་དེ་ཟབ་ཁྱད་དེ་དེ་ཤེས་པ་བྱུང་ན་ཞེ་དྲག་ཕན་གྱི་རེད། ད་ལྟ་ང་ཚོ་ཅག་གཞིས་ཆགས་ཁག་དུ་བ་ནས་ཅིག་གདན་ས་ཁག་ལ་བཞུགས་མཁན་ཉུང་ཉུང་རེད་འདུག་བ། ག་རེ་ཟེར་ན་ཆོས་ཀྱི་བག་ཆགས་ཞེ་དྲག་གི་ཡོད་མ་རེད་བ། ཕ་མ་ཚོས་མ་ཤེས། ཨེ་ནི་སློབ་གྲྭའི་ནང་ལོགས་ལ་ཆོས་དགེ་ཡོད་རེད་དེ་ཆོས་དགེ་འཐུས་ཤོར་ཞེ་པོ་ཕྱིན་ཤག་ད་དེ་འདྲ་ཅིག་ངང་ནས་ཨེ་ནི་ད་དེ་རིང་ཁ་སང་གདན་ས་ཚོའི་ནང་ལོགས་ལ་ཡ་སློབ་གཉེར་བརྒྱབ་ནས་ཤུགས་རྒྱག་མཁན་དེ་དེ་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་མཁན་དང་བོད་ནས་ཡོང་བསྡད་མཁན་དེ་དེ་རེད་མ་གཏོགས། རྒྱ་གར་གཞིས་ཆགས་ཁག་ནས་ཡོང་བསྡད་པ་ཞེ་དྲག་ཉུང་ཉུང་ཡིན་པ་རེད་བ་ཡ། ཁྱེད་རང་ཤེས་ཀྱི་རེད་བ། ཡིན་པ་ཡ། ས་དེ་འདྲ་ཡིན་དུས། ས་དེ་འདྲ་ཡིན་དུས་ད། གང་ལྟར་ང་ཚོ་མང་ཚོགས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ནང་ཆོས་ཀྱི་གོ་རྟོགས་ཡ་སྤེལ་ཡ་བྱུང་བ་ཡིན་ན། ཨེ་ནི་ཅིག་གི་ནང་ཆོས་ལ་ཡ་ཡིད་འཕྲོག་ཡ་ཅིག་དང་། ཤེས་ནས་དད་པ་ཐོབ་ཡ་ཅིག་ཡོང་གི་རེད། འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། ཆོས་བསླབ་ཟེར་ཙ་ནས་ཅིག་ཁ་འདོན་ཞིག་གནང་རོགས་ཞིག་དང་ཅིག་མ་ཎི་འདོན་གནང་རོགས་ཅིག་འདི་གཅིག་པོ་མ་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་དེ་ཤེས་པའི་ཐོག་ནས་ཨེ་ནི་ཆོས་ཉམས་ལེན་བྱེད་ཡ་ཞིག་འདི་དགོས་འདུག་བ། དེ་འདྲ་མེད་ན་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞིག་དགོས་ཡ་དགོས་མི་འདུག་བ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། གཞན་ང་བཤད་མཁན་མེད། ཨེ་བཀྲ་ཤིས་བདེ་ལེགས། ཨེ་ཐུགས་རྗེ་ཆེ། བཙུན་མའི་འཇང་དགུན་ཆོས་ཐེངས་19་པ་དེ་ཟླ་བ་སྔོན་མའི་ཕྱི་ཚེས་4་ནས་ཟླ་བ་གཅིག་གི་རིང་ནོར་བུ་གླིང་ཁའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་བཙུན་དགོན་སྒྲོལ་མ་གླིང་དུ་བཙུན་མའི་ལས་འཆར་གྱི་གོ་སྒྲིག་འོག་དབུ་འཛུགས་གནང་བ་དང་། མཉམ་ཞུགས་གནང་མཁན་བཙུན་དགོན་ཁག་བརྒྱད་ནས་བཙུན་མ་གྲངས་256་དང་བཙུན་དགོན་དེ་དག་གི་དཔེ་ཁྲིད་དགེ་རྒན་13་བཅས་ཡོད་པ་རེད་འདུག་ད་ལོ་བཙུན་མའི་འཇང་དགུན་ཆོས་སྐབས་བཙུན་མ་ཚོས་མཚན་མའི་སྐོར་སྦྱང་བཤད་གནང་བ་དང་། བཙུན་མའི་འཇང་དགུན་ཆོས་ནང་བཙུན་མ་སུ་ཡིན་ན་ཡང་ཕེབས་ཆོག་གི་འདུག་ལ། ཐེངས་འདིར་ཁུ་ནུ་བཙུན་དགོན་བྱམས་བརྩེ་ཆོས་གླིང་དང་བཀའ་བརྒྱུད་དོན་འགྱུར་དགའ་ཚལ་གླིང་བཙུན་དགོན་གཉིས་གསར་དུ་མཉམ་ཞུགས་གནང་འདུག། རྡ་རམ་ས་ལའི་ས་གནས་འཐུས་ཚོགས་སྐབས་བདུན་པའི་དངོས་གཞི་འོས་བསྡུ་ད་རིང་གནང་བ་དང་། ས་གནས་འོས་བསྡུ་ལས་ཁང་ནས་འོས་བསྡུ་གནང་སའི་ས་ཚིགས་ཁག་10་གོ་སྒྲིག་གནང་འདུག། རེད། རྡ་རམ་ས་ལ་ས་གནས་འཐུས་ཚོགས་སྐབས་བདུན་པ་འདི་ད་དུས་ཚོད་དུས་ཡུན་འདི་རྫོགས་རན་རེད། དེ་འདྲ་སོང་ཙང་ང་ཚོ་སྐབས་བརྒྱད་པའི་གི་འོས་བསྡུ་འདི་གོ་སྒྲིག་བྱེད་དགོས་རེད། ཁ་སང་སྤྱི་ཟླ་10་པའི་དབུས་འོས་བསྡུ་ལྷན་ཁང་གི་བཀའ་འཁྲོལ་འོག་ལ་ང་ཚོ་ཁ་སང་སྤྱི་ཟླ་10་པའི་ཚེས་16་ཉིན་མོ་དེ་ལ་ང་ཚོ་སྔོན་འགྲོའི་འོས་བསྡུ་བྱས་པ་རེད། སྔོན་འགྲོའི་འོས་བསྡུ་བྱས་ཚར་བའི་རྗེས་ལ་ང་ཚོ་དངོས་གཞི་གི་ཆེད་དུ་དེ་རིང་ང་ཚོ་དངོས་གཞི་འོས་བསྡུ་བྱེད་དགོས་རེད། དེ་འདྲ་སོང་ཙང་ང་ཚོ་མི་རྡ་རམ་ས་ལ་ས་གནས་འཐུས་ཚོགས་ལ་མི་15་ཅིག་ང་ཚོ་དངོས་གཞི་ལ་འོས་འདེམས་བྱེད་དགོས་རེད། དེ་འདྲ་སོང་ཙང་མི་15་ནས་ང་ཚོ་མི་30་ཅིག་དངོས་གཞི་ལ་བཏོན་ཡོད་རེད། དེ་འདྲ་སོང་ཙང་མི་མང་མི་15་ཅིག་འོས་འདེམས་བྱེད་དགོས་ཡ་ཅིག་དེ་རིང་ང་ཚོ་ས་གནས་འཐུས་ཚོགས་སྐབས་བརྒྱད་པའི་གི་འོས་བསྡུ་བྱས་དེ་རིང་ཆགས་དགོས་རེད་ཟེར་ལབ་ཡིན། ད་རྡ་རམ་ས་ལའི་གི་ས་གནས་གྲོས་ཚོགས་འགྲོ་ཆ་མཚོན་པ་ཡིན་ན་ཅིག་ད་ས་ཆའི་གི་བབ་དང་དེ་ཚོའི་ཐོག་ནས་ཅིག་མི་ཡག་པོ་གདམ་དགོས་ཡ་ག་ཚོད་ཅིག་གལ་ཆེན་པོ་ཆགས་ཡོད། དཔེ་མི་སྲིད་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་བྱས་རྗེས་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་གསོལ་རས་གནང་བཞག་ཡོད་རེད། དེ་འདྲ་སོང་ཙང་ས་གནས་འགོ་འཛིན་གྱི་ལས་དོན་བྱེད་ཕྱོགས་ཀྱི་བརྟག་ཞིབ་བྱེད་མཁན་དང་ཞིབ་འཇུག་བྱེད་མཁན་འདི་ས་གནས་འཐུས་ཚོགས་ཆགས་བསྡད་ཡོད་ཙང་ས་གནས་འཐུས་ཚོགས་ཡག་པོ་ཡོང་ཡ་དང་ཅིག་ཕན་ཐོགས་ཆེན་པོ་ཡོང་ཡ་དང་མི་གཅིག་དངོས་གནས་རང་ཚུགས་བརྟན་པོ་ཡོང་ཡ་ཅིག་དེ་འདྲ་ཞིག་གལ་ཆེན་པོ་རེད། དེ་འདྲ་སོང་ཙང་མང་ཚོགས་ངོས་ནས་ཡང་འདི་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ས་གནས་འཐུས་མི་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ལ། ག་ཡིན་ཟེར་ན་ང་ཚོ་འདི་དུས་ཚོད་རྩ་དུས་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐབས་མ་འགྲིག་དེ་འདྲ་རིང་མང་པོ་ཅིག་འདུག་ཕར་ཅིག་དང་ཡང་མ་ཅིག་དེ་སོ་སོའི་བསམ་པ་གཅིག་པོ་མི་འདུག་ཨ་ནི་བྱས་ན་ག་ཡང་མི་འདུག་ཨ་ནི་ཨ་འདྲ་སོང་ཙང་མི་ཡག་པོ་ཅིག་འོང་རོགས་བྱས་ན་སོ་སོ་ནས་བསམ་པ་ལ་བྲལ་དེ་འདྲ་དྲན་གྱི་འདུག་ཁྱེད་རང་ངོས་ནས་གྲ་སྒྲིག་འདྲ་ག་ག་གནང་ཡོད་འདི་ལྟར། ང་རང་འདི་ན་འདི་ལ་བལྟས་ན་ང་རང་གི་ག་རེ་ཟེར་དགོས་རེད། མི་དང་མིའི་བླ་མ་དཀོན་མཆོག་བལྟས་ཚེ་ཡིན་མིན་བསམ་བསམ་གྱི་བསམ་པ་ལ་དྲན་ནས་བཞག་བཞག་དེ་དེ་ཚོ་བླུག་དགོས་སོང་ཙང་འགྲིག་གི་འདུག་མི་མང་པོ་ནི་བླུག་ངོ་ཤེས་པ་མེད། ང་རང་ངོ་ཤེས་པ་ངོ་ཤེས་པ་བལྟས་ཚེ་བླ་མ་དཀོན་མཆོག་ཡོད་ངེས་སོང་ཙང་ཁ་ཤས་ཀྱིས་བླུག་དགོས་སོང་ཙང་དྲན་ནས་སླེབས་ཡོད། རྩ་བའི་ས་གནས་འཐུས་མི་གྲངས་ཚད་ས་གནས་ཆེ་ཆུང་ལ་གཞིགས་པའི་ཚོགས་མི་གྲངས་35་ལས་མི་བརྒལ་བ་དང་བདུན་ལས་མི་ཉུང་བ་ཞིག་དགོས་ཀྱི་ཡོད་པ་དང་། ས་གནས་ཀྱི་ལས་དོན་དང་འབྲེལ་བའི་སྒྲིག་གཞི་བཟོ་འགོད་དང་གཏན་འབེབས་བྱ་རྒྱུའི་འགན་དབང་ཡོངས་རྫོགས་ས་གནས་འཐུས་མི་ཚོགས་འདུར་ཡོད་པ་རེད། འོན་ཀྱང་མཐའ་མའི་གཏན་འབེབས་མ་བྱས་གོང་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་ཡོ་རོབ་རྒྱལ་ཁབ་ཁག་ལྔའི་ནང་བོད་ནང་གི་ཛ་དྲག་གནས་སྟངས་སོགས་བོད་དོན་ཞུ་སྐུལ་སླད་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཕྱག་སྦྲེལ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་རྣམ་པ་བཅས་ཁ་ཉིན་རེས་གཟའ་སྤེན་པའི་ཉིན་རྡ་ས་ནས་ཕེབས་ཐོན་གྱིས་ཚེས་6་ཉིན་སྦར་སིལ་ནང་ཡོ་རོབ་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དང་། སྦར་སིལ་ཕྱི་སྲིད་ལས་ཁུངས་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་བོད་རིགས་མི་མང་བཅས་དང་མཇལ་འཕྲད་ཀྱིས་ལྷན་ཚོགས་གནང་རྒྱུ་ཡིན་འདུག་དེ་ནས་མུ་མཐུད་ཧྥ་རན་སི་དང་ནེ་དར་ལེན་ཌི། ཇར་མ་ནི། ཨིང་ལན་བཅས་སུ་ཕྱི་ཚེས་24་བར་ཕྱི་སྲིད་ལས་ཁུངས་ཁག་ཅིག་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་རྒྱུ་ཡིན་འདུག་རྒྱ་ནག་ནང་རྟེན་གཞི་བྱས་པའི་ཁེ་ན་ཌའི་གཞུང་ཚབ་མཆོག་ཕྱི་ཟླ་9་པའི་ཟླ་མཇུག་ཏུ་བོད་ནང་གཟིགས་སྐོར་ཕེབས་པ་དང་སྦྲགས་བོད་ཀྱི་དངོས་ཡོད་གནས་སྟངས་ལ་སེམས་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ། ཁེ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་གིས་ཁ་ཉིན་གཟའ་ཕུར་བུའི་ཉིན་གསུངས་གནང་འདུག་དེ་དང་མཉམ་དུ་ཕྱི་སྲིད་བློན་ཆེན་མཆོག་གིས་ཁེ་ན་ཌའི་ལངས་ཕྱོགས་བརྟན་པོའི་ཐོག་ནས་བོད་མི་ཚོའི་ཆོས་དད་རང་དབང་ལ་དམ་དྲག་དང་ཐེ་བྱུས་བྱ་རྒྱུ་བཅས་མཚམས་འཇོག་བྱེད་དགོས་པའི་རེ་འདུན་བཏོན་གནང་འདུག་བོད་ནང་ཕྱི་ལོ་2009་ནས་བཟུང་ཁྱོན་བོད་མི་121་གིས་རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་རྩ་གཏོར་དང་ཆབ་སྲིད་དམ་དྲག་དཔལ་འབྱོར་ཟུར་ཕུད། ཁོར་ཡུག་རྩ་གཏོར་བཟོ་རྒྱུའི་སྲིད་བྱུས་སོགས་ལ་རང་ལུས་མེར་སྲེག་གི་ལམ་ནས་ཞི་རྒོལ་བྱས་དང་བྱེད་མུས་ཀྱི་གནས་སྟངས་ཛ་དྲག་འོག་ཁེ་ན་ཌའི་གཞུང་ཚབ་པ་མཆོག་ཕྱི་ཟླ་9་པའི་ཚེས་པ་24་ནས་29་བར་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ལྷ་ས་དང་གཞིས་ཀ་རྩེ་ཁུལ་སོགས་སུ་དངོས་ཡོད་གནས་ཚུལ་གཟིགས་ཞིབ་ཆེད་ཕེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འདི་ལོའི་ཕྱི་ཟླ་2་པའི་ནང་ཁེ་ན་ཌའི་གཞུང་ཚབ་མཆོག་ལ་བོད་དུ་ཕེབས་ནས་བོད་མིའི་རང་ལུས་མེར་སྲེག་གི་ལས་འགུལ་གྱིས་མཚོན་ཚབས་ཆེའི་ལས་འགུལ་རིགས་རྒྱུ་མཚན་གང་གི་ཐོག་ནས་སྤེལ་དགོས་བྱུང་བའི་གནད་དོན་རྟོག་ཞིབ་གནང་སྐྱོང་ཡོང་བའི་རེ་འདུན་བཏོན་ཡོད་པས་མ་ཚད། སྲིད་སྐྱོང་མཆོག་གིས་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་སྐོར། ཁེ་ན་ཌའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དམིགས་བསལ་ཚོགས་ཆུང་སར། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གནས་སྟངས་སྐོར་གསལ་བཤད་གནང་ཡོད་པ་རེད། དེ་ནས་གཤམ་ལ་ཉེ་ལམ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་26་པ། བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་མ་ལག་དང་བཅས་པའི་2012་ཟླ་བ་4་པའི་ཚེས་1་ནས་2013་ཟླ་བ་3་པའི་ཚེས་31་བར་གྱི་ལས་བསྡོམས་སྙིང་བསྡུས་སྙན་སེང་ཞུ་བ་ཡིན། བདེ་སྲུང་ལས་ཁུངས་ཀྱི་ལས་འགན་རྫོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལས་གལ་འགངས་ཆེ་བ་མེད་སྟབས། འདི་ག་ལས་ཁུངས་ཀྱི་འགོ་ལས་ཚང་མས་རྒྱུན་དུ་རང་དོན་རང་གཅེས་ཀྱི་ནུས་ཤུགས་གང་ལྕོགས་འབད་བརྩོན་ལྷོད་མེད་ཞུ་མུས་ཡིན། གཙོ་བོ་རྒྱ་གར་དབུས་སའི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཐུགས་འགན་རྐང་བཞེས་ཀྱིས་སྲུང་སྐྱོབ་ཀྱི་ཚད་གཞི་མཐོ་གྲས་ཕུལ་ནས་གང་ལེགས་གནང་དང་གནང་མུས་ལ་འགྱུར་བ་གང་ཡང་མེད། རང་ཕྱོགས་ནས་ཀྱང་རྒྱ་གར་དབུས་ས་གཉིས་ཀའི་འབྲེལ་ཡོད་ཚན་པར་སྐུ་ཕྱྭ་དང་འབྲེལ་བའི་དགོས་མཁོ་ཇི་ཡོད་ཀྱི་རེ་འདུན་སྙན་སེང་ཞུ་རྒྱུ་སོགས་སྐུ་ཕྱྭའི་སྲུང་སྡོམ་ཐོག་ཞུ་སྒོ་ཇི་ཆེ་ལ་དམིགས་བསལ་འགན་འཁུར་གྱིས་དུས་དང་རྣམ་པ་ཀུན་ཏུ་འབྲེལ་ཡོད་ཚན་པ་དང་ཕྱར་གྲུ་མཉམ་འདེགས་ཞུ་དང་ཞུ་མུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2012ཟླ་བ་4པའི་ཚེས་1ནས་13་3པའི་31བར་ཨ་རི་དང་ཡུ་རོབ། ལྷོ་ཤར་ཨེ་ཤི་ཡ་སོགས་ཡུལ་གྲུ་ཁག་དང་། རྒྱ་གར་ནང་ཁུལ་བཅས་པ་ཟླ་རེ་ནང་ཉུང་མཐར་ཐེངས་རེ་ཆིབས་བསྒྱུར་བསྐྱངས་སྐབས་རྒྱ་གར་གཞུང་ཕྱོགས་ནས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོའི་གྲ་སྒྲིག་གང་ལེགས་ཡོད་མེད་ཐོག་རང་ཕྱོགས་ནས་ཀྱང་སྔར་ལམ་དང་མི་འགྲོ་སྔོན་སྐྱོད་དང་དེ་བཞིན་ཆིབས་ཞབས་སུ་ལྷན་བཅར་ཞུ་སྒོ་སོགས་གང་ཐུབ་ཞུས་ཡོད་པ་མ་ཟད། རྒྱ་གར་ནང་ཁུལ་ཆིབས་བསྒྱུར་ནམ་ཡོད་སྐབས་རྒྱ་གར་དབུས་གཞུང་དང་ཆིབས་བསྒྱུར་གནང་ཡུལ་ས་གནས་མངའ་གཞུང་གསང་ལས་ཚན་པ་བཅས་པར་སྔོན་ཚུད་འབྲེལ་ལམ་ཞུ་རྒྱུ་དང་། དེ་བཞིན་རྒྱ་གར་ནང་ཁུལ་ཆིབས་བསྒྱུར་མང་ཆེ་བར་དྲུང་ཆེའམ་བཀའ་བློན་གང་རུང་ངོ་བཅར་གྱིས་ཕེབས་སྒྲིག་ཞུ་སྒོའི་སྐོར་བཀོད་འདོམས་སྟངས་འཛིན་ཞུ་སྒོ་ཁག་སྔར་བཞིན་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས་ཀྱང་སྐུ་ཕྱྭ་དང་འབྲེལ་བའི་སྐོར། སྐུ་ཚབ་དོན་གཅོད་སོ་སོ་བརྒྱུད་སྔར་ལམ་བཞིན་འབྲེལ་ཡོད་ཞུ་སྒོ་ཁག་འཐུས་ཤོར་མེད་པ་ཞུས། དེ་བཞིན་རྒྱུན་དུ་སྐུ་སྲུང་བ་རྣམས་ནས་སྐུ་ཕྱྭའི་སྲུང་སྡོམ་འདི་ཏོག་ཙམ་ཅིག་ཇག་པ་རྒྱག་དུས་ནོར་ཤག་འདི་བཀའ་བཀྱོན་གནང་རོགས་གནང་ཞུ་ཡིན། སྲུང་སྡོམ་ཞུ་ཕྱོགས་ཐད་སྐུ་སྲུང་འགན་འཛིན་བརྒྱུད་བཀོད་མངགས་དང་། དེ་བཞིན་དམིགས་བསལ་ཚང་འཛོམས་ཐོག་གང་ཅིའི་བྱེད་སྒོ་ལམ་སྟོན་སྔར་བཞིན་ཞུ་བཞིན་ཡོད་ལ། སྐུ་ཕྱྭ་དང་འབྲེལ་བའི་སྐོར་ས་གནས་སྐུ་སྲུང་བའི་དཔོན་རིགས་དང་། དགའ་ལྡན་ཕོ་བྲང་ཡིག་ཚང་། ཚགས་དེ་མེད་པ་བཟོ་རོགས་གནང་། ཕོ་བྲང་གི་བཀའ་ཤག་སྐུའི་སྨན་ཞབས་པ་བཅས་འབྲེལ་ཡོད་རྣམས་ལ་ལེགས་སྤེལ་ཉེས་འགོག་ཇི་ཡོད་ཇི་དགོས་བཀའ་བསྡུར་ལམ་སྟོན་དང་། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་མི་སྒེར་ཁག་གི་དགོངས་འཆར་བཅས་ལ་དོ་སྣང་གིས་དམིགས་བསལ་ཞུ་སྒོ་ཅི་མཆིས་ཉིན་འགྱངས་ཞག་སྒུལ་དུ་མ་སོང་བར་འདི་གའི་འགོ་ལས་ཡོངས་ནས་མཐུན་རྐྱེན་དང་རང་རང་གི་སྒོ་གསུམ་ནུས་པས་གང་ལྕོགས་ལྷག་བསམ་རྣམ་དག་ཞུ་མུས་ཡོད། བདེ་སྲུང་ལས་ཁུངས་དབུས་མ་དང་ཁྱབ་ཁོངས་སྣེ་ལེན་ཚིག་ཐོ་དང་དཔྱད་ཞིབ་སྡེ་ཚན། བདེ་སྲུང་ཡན་ལག་ལས་ཁུངས་བཅས་ཀྱིས་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཞུ་སྒོའི་ཐོག་ལམ་སྟོན་བྱ་དགོས་ཅི་མཆིས་སྐབས་མཚམས་སོ་སོར་དམ་དོན་ཞུ་མུས་དང་། ལོ་འདིའི་ནང་བོད་མི་ཕྱི་སྐྱོད་ལག་འཁྱེར་IC་ཞུ་མི་སྐྱ་སེར་ཕོ་མོ་གྲངས་1523་དང་། འགྲུལ་སྐྱོད་ལག་འཁྱེར་ནང་མི་བསྟར་འབྲེལ་ཡིག་ཆ་ཞུ་མི་115་བྱུང་བ་ཞིབ་འཇུག་དག་མཆན་ཞུས་ཡོད། ཚིག་ཐོ་དང་དཔྱད་ཞིབ་སྡེ་ཚན་ཁོངས། རྣམ་ཀུན་དང་ཚིག་ཐོ་སྡེ་ཚན་ནས་གསར་དུ་འབྱོར་བ། བོད་ནས་གསར་དུ་འབྱོར་རིམ་བཞིན་ཚིག་ཐོ་འབྱོར་རིམ་བཞིན་ཐོ་འགོད་དང་འབྲེལ་མི་རེ་ངོ་རེའི་ལོ་རྒྱུས་མདོར་བསྡུས་དང་གནས་ཚུལ་མཁོ་སྤྲོད་བྱ་རྒྱུ་ཡོད་རིགས་ལ་ཚིག་ཐོ་འགོད་ལེན་ཞུ་བཞིན་ཡོད། ཡང་གནད་ཡོད་མི་སྣ་དང་དོགས་ཡོད་མི་སྣའི་རིགས་ལ་དྲི་ཞིབ་གཟབ་ནན་དང་བསྐྱར་རྩད་དགོས་རིགས་ལ་ཡང་ཞིབ་འཇུག་ནན་སྐྱོང་ཞུ་བཞིན་ཡོད། བདེ་སྲུང་ཡན་ལག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་བཅར་ཆེད་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་ཕྱི་རྒྱལ་བ་དང་བོད་རིགས། རྒྱ་བལ་འབྲུག་གསུམ་ཁུལ་ནས་ཕེབས་པའི་མཇལ་བཅར་བ་རྣམས་བཀའ་འཁྲོལ་ཐོན་མཚམས་ཇེ་མང་སྐབས་བདེ་སྲུང་ལས་བྱེད་མཉམ་སྦྲགས་ཀྱིས་ཐོ་བཤེར་ཞུ་སྒོ་སོགས་འཐུས་ཚང་ཞུས། ཕྱི་ལོ་2012ཟླ་བ་4པ། 6པ། 9པ། 10པ། 11་བཅས་ཀྱི་ནང་བཞུགས་སྒར་དུ་ཕྱི་ནང་དད་ལྡན་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་དང་གསུང་ཆོས་ཐེངས་དྲུག་གནང་སྐབས་ཆོས་ཞུ་བ་སེར་སྐྱ་བསྡོམས་31096་ཞིབ་འཇུག་ཐོ་འགོད་དང་ཆོས་ཞུ་བའི་ལག་འཁྱེར་བཟོ་རྒྱུ་སོགས་ཞུ་སྒོ་རྣམས་འཐུས་ཚང་ཞུས། ལོ་འདིར་རྒྱ་གར་ནང་གཏན་སྡོད་ཆོག་པའི་ལག་འཁྱེར་གསར་བཟོ་ཞུས་པ་584། སྐྱབས་བཅོལ་ལག་འཁྱེར་ལོ་ལྔའི་དུས་འགྱངས་ཆེད་མི་གྲངས་2153་ངོ་སྦྱོར་82། དེ་བཞིན་ས་གནས་སྐོར་སྲུང་བས་དགག་བྱ་མེད་པའི་ཆོག་མཆན་ཞུ་རྒྱུ། མཐོ་སློབ་ཁག་དང་བསྙེན་མཚམས་པ་བོད་རིགས་ལོ་ན་60་བརྒལ་བའི་རིགས་བཅས་ཀྱི་ལག་འཁྱེར་དུས་འགྱངས་ཞུ་རྒྱུ། ཕྱི་སྐྱོད་ལག་འཁྱེར་IC་སྐོར་དྲི་རྩད་སོགས་མཐུན་འགྱུར་ཞུ་འོས་ཁག་ལྔ་དང་ཞུས། མངའ་སྡེ་གཞན་གྱི་ལག་འཁྱེར་རྡ་སར་གནས་སྤོས་བྱུང་བ་གྲངས་16། ལོ་འཁོར་འདིའི་ནང་བོད་རིགས་འདས་གྲོངས་སུ་ཕྱིན་པ་རྡ་རམ་ས་ལ་གཅིག་པུ་རེད། 19་བཅས་ཀྱི་སྐྱབས་བཅོལ་ལག་འཁྱེར་ས་གནས་ལག་འཁྱེར་ལས་ཁུངས་སུ་ཕྱིར་འབུལ་ཞུས་ཡོད། ཕྱི་སྐྱོད་ལག་འཁྱེར་སེར་པོ་ནོར་རིགས་40་སླེབས་པ་གྲངས་1644་ལ་རྒྱབ་གཉེར་ཞུས། སྣེ་ལེན་འབྲེལ་མཐུད་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་དང་། དགོན་སྡེ་དང་སློབ་གྲྭ་ཁག་ནང་སློབ་གཉེར་སོགས་ཀྱི་ཆེད་ལོ་ལྟར་བོད་མི་མང་ཉུང་ལ་མ་ལྟོས་པར་འབྱོར་མུས་རྣམས་ལ་ཐོག་མར་བལ་ཡུལ་སྣེ་ལེན་ནས་བསུ་ལེན་དང་ངོས་སྦྱོར། དམིགས་བསལ་འཛུལ་ཞུགས་ཆོག་པའི་ལག་འཁྱེར། སྐྱབས་བཅོལ་ལག་འཁྱེར་གསར་བཟོ་སོགས་ཀྱི་རོགས་རམ་གང་ཅིའི་ཐད་སློབ་གསོ་ལམ་སྟོན་འཚོ་སྡོད་སྨན་གསུམ་གྱི་ལྟ་རྟོག་བྱེད་དགོས་སོགས་གཏན་འབེབས་སྒྲིག་གསལ་ལྟར་དམ་དོན་ཞུ་བཞིན་ཡོད་ཐོག་ལྡི་ལི་སྣེ་ལེན་ཁང་བརྒྱུད་བཞུགས་སྒར་དུ་འབྱོར་མཚམས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་གོ་སྒྲིག་དང་། དེ་རྗེས་སློབ་གྲྭ་དང་དགོན་སྡེ་སོགས་གང་དུ་འགྲོ་ཡུལ་ཁུངས་སོ་སོར་ངོས་སྦྱོར་དང་ལམ་གྲོན་སྤྲོད་རྒྱུ་སོགས་སྣེ་ལེན་འཐུས་ཚང་ཞུས་ཡོད། ལོ་འདིའི་ནང་བལ་ཡུལ་རྒྱ་གར་གཞུང་ཚབ་ནས་དམིགས་བསལ་ལག་འཁྱེར་ཞུས་ཏེ་འབྱོར་པ་མི་གྲངས་ཁྱོན་བསྡོམས་258་འབྱོར་ཁོངས་ནས་རིས་མེད་དགོན་སྡེ་ཁག་དང་བོད་ཁྱིམ་སོགས་ལ་གཏོང་རྒྱུས་མཚོན་སྒྲིག་གསལ་མཐུན་འགྱུར་ཞུ་སྒོ་ཁག་འཐུས་ཚང་ཞུས་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། བདེ་སྲུང་བཀའ་བློན་ནས་2013་9་པའི་ཚེས་25་ལ། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྒྱལ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་7་གཅིག་སྟེ་སྤྱི་ཟླ་11་པའི་ཚེས་5་ནས་ཚེས་11་བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་བདུན་དེའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་ལྔ་ནི། བོད་ཟླ་9་པའི་ཚེས་2་རེས་གཟའ་མིག་དམར་དང་ཕྱི་ཟླ་11་པའི་ཚེས་5། དེ་བཞིན་བོད་ཟླ་9་པའི་ཚེས་3་རེས་གཟའ་ལྷག་པ་དང་ཕྱི་ཟླ་11་པའི་ཚེས་6། བོད་ཚེས་5་རེས་གཟའ་པ་སངས་དང་ཕྱི་ཚེས་8། བོད་ཚེས་7་རེས་གཟའ་སྤེན་པ་དང་ཕྱི་ཚེས་9། བོད་ཚེས་9་རེས་གཟའ་ཟླ་བ་དང་ཕྱི་ཚེས་11་བཅས་ཡིན་པ་དང་། འབྱུང་འཕྲོད་ཚེས་ཆ་ངན་པའི་ཉིན་གཉིས་པོ་ནི། བོད་ཚེས་4་རེས་གཟའ་ཕུར་བུ་དང་ཕྱི་ཚེས་7། དེ་བཞིན་བོད་ཚེས་8་རེས་གཟའ་ཉི་མ་དང་ཕྱི་ཚེས་10་བཅས་ཡིན། དེ་བཞིན་དུ་བདུན་དེའི་ནང་བོད་ཚེས་6་ཆད་པ་ཡིན་པས་དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། གཞན་ཡང་ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྣམས་ལ་གཟིགས་པ་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་བཅས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པ་ཞུ། བདུན་དེའི་ནང་བུམ་གདན་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་གང་དང་གང་བྱས་རུང་ཕྱོགས་འདིར་འཛིན་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ནུབ་ཏུ་ཕྱོགས་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ནུབ་ཀྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་གདན་གནས་པའི་ཕྱོགས་འདིར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་གདན་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་འབྲིང་དུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་བུམ་གདན་གྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། གཞན་ཡང་། བོད་ཚེས་2་དང་བོད་ཚེས་8་ཏེ་ཕྱི་ཚེས་5་རེས་གཟའ་མིག་དམར་དང་ཕྱི་ཚེས་10་རེས་གཟའ་ཉི་མའི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་དུ་བོད་ཚེས་3་དང་བོད་ཚེས་7་གཉིས་ཏེ་སྤྱི་ཟླ་11་པའི་ཚེས་6་རེས་གཟའ་ལྷག་པ་དང་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་སྲེག་ཚེས་འཁེལ་བཞིན་འདུག་པས་གཏར་སྲེག་གི་ལས་ལ་འཛེམ། བོད་ཚེས་5་རེས་གཟའ་པ་སངས་དང་ཕྱི་ཚེས་8་ནས་ཆུ་ཁམས་ཁྱད་ཚ་ཞག་72་རྒྱུ་འགོ་ཚུགས་པ་ཡིན། བདུན་དེའི་ནང་ཀླུ་བསང་དང་ཀླུ་མཆོད་གནང་དགོས་ཚེ་བོད་ཚེས་7་རེས་གཟའ་སྤེན་པའི་ཉིན་ཀླུ་ཐེབས་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་བཅས་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།